ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ཁ་སང་དུས་ཐོག་ལ་དམིགས་བསལ་གྱི་གནས་ཚུལ་དེ་འདྲ་སྤེལ་ཡ་བྱུང་མ་སོང་། གནས་སྟངས་ཀྱི་རྐྱེན་གྱིས། དེ་ཡིན་ཙང་མ་དེ་ལ་དགོངས་སེལ་ཞུ་རྒྱུ་དང་། རྣམ་པ་ཚོ་ལ། དེ་དེ་རིང་སྐོར་ཚོ་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་དམིགས་བསལ་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གསར་ཤོས་ཀྱི་གནས་ཚུལ་ཟེར་ན་མི་འདུག་དེ་འདྲ་ཅིག་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་11གི་ཚེས་པ་1ཁ་སང་དེ་ལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཕན་ཚུན་གྱི་དྲག་རྒོལ་གསར་ཤོས་འདྲ་ཅིག་ཐོན་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། དེ་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་ཡུ་ཁུ་རེན་གྱི་དམིགས་བསལ་གྱི་གསང་བའི་གི་ལས་ཁུངས་ཟེར་ན་རེད། ཁོ་རང་ཚོ་གི་ད་གསང་བའི་གི་ལྟ་ཞིབ་ཀྱི་བརྒྱུད་རིམ་དེ་འདྲ་གི་ཐོག་ནས་ད་གནས་ཚུལ་སྤེལ་བསྡད་མཁན་ཅིག་ཡོད་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་HUR་ལབ་ཡ་ཅིག་ད་དེའི་གི་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་མི་དེ་འདྲ་གི་དཔུང་འཇུག་ཅིག་གི་འོག་ནས་ཨ་ནི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་དེ་འདྲ་འགའ་ལ་དྲག་རྒོལ་ཆེན་པོ་བྱས་པ་དང་། དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་སྦུག་ལམ་སྣུམ་ཕར་གཏོང་ས་གི་ད་འབྲེལ་ལམ་ལབ་དགོས་ར། པའིབ་ལའིན་ལབ་ཡ། ད་དེ་འདྲ་གལ་ཆེན་གཏོར་རྒོལ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གཏོར་རྒོལ་གཏོང་ས་གི་ད་ལྟ་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ཨ་ནི་ར་ཤི་ཡ་གི་ས་ཆ་འདི་རེད་ཤག་ཁོ་ཏྲེ་ཨེ་ཝོ་ཡེ་ལབ་ཡ་དེ་རེད་ཤག་ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་འབྲེལ་ལམ་པའིབ་ལའིན་ལབ་ཡ་དེ་འདྲ་མང་པོ་ཡོད་ས་རེད། ད་དེ་ཚོ་ནང་ནས་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཚན་པ་འདྲ་མི་འདྲ་བ་དེ་འདྲ་གསུམ་ཁོང་ཚོ་གིས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས། ད་གཏོར་རྒོལ་གོ་ནས་ཅི་ཟེར་གི་རེད་གོ། ཅིག་ཧ་ཅང་གི་ད་གཏོར་རྒོལ་ཚབས་ཆེན་གཏོང་སྲིད་ན་མི་འདུག་གང་ལྟར་དེ་བེད་མེད་འགྱུར་ཡ་དང་ལས་ཀ་ཏག་ཏག་བྱེད་མི་ཐུབ་ཡ་གི་གང་ལྟར་དེ་འདྲ་གི་གཏོར་རྒོལ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་ར་ཤི་ཡ་གི་ད་ཅིག་ཅི་ཟེར་གི་གོ། ཅིག་སྣུམ་དུ་ཕར་ད་གཏོང་ས་གི་འབྲེལ་ལམ་དེ་འདྲ་ཡིན་ན། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་སྣུམ་དུ་དེ་འདྲ་འབྲེལ་ལམ་བྱེད་ས་གི་གལ་ཆེན་མང་པོ་ནང་ནས་གཙོ་བོ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཀྱི་འདུག་དེ་ལ་ད་རིང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་400ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ད་རེས་གཏོར་རྒོལ་གཙོ་བོ་གཏོང་གི་ཐོག་ནས་དེ་བཞིན་གྱི་ཨ་ནི་སྣུམ་གྱི་བཟོ་གྲྭ་དེ་འདྲ་ཆུང་ཆུང་ཟེར་གི་རེད་པ། དེ་འདྲ་འགའ་ལ་གཏོར་རྒོལ་ག་ལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་ཀྱི་ས་ཆ་དེ་འདྲ་ཡིན་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནས་བརྩིས་པ་ཡིན་ན་ཨ་ནི་ཅིག་སྤྱི་ལེ་50ཙམ་མཚམས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ད་རེས་ཀྱི་གཏོར་རྒོལ་གཏོང་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་སྣུམ་དང་དེ་འདྲ་འབྲེལ་ལམ་གལ་ཆེ་ཤོས་ཅིག་གཏོང་རྒྱུ་གི་ཐོག་ནས་བཤད་ན་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་ཐོག་ལ་ཚུར་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ད་རེས་ཀྱི་དྲག་རྒོལ་བྱེད་ས་ས་ཆ་མང་པོ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཡོད་པ་མ་ཟད། ཨ་ནི་ཅིག་འཕུར་གྲུ་དང་ད་འབར་མདེལ་གྱི་རིགས་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་འཕུར་གྲུ་བཤད་པ་ཡིན་ན་འཕུར་གྲུ་223ཙམ་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ནས་200བཅུ་མེད་དྲུག་འདྲ་ཅིག་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གི་ཕར་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དང་། ཨ་ནི་ཅིག་མང་པོ་ཅིག་ནུས་མེད་གཏོང་མ་ཐུབ་ཡ་དང་འབར་མདེལ་མང་པོ་ཅིག་བརྒྱབ་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ས་ཁུལ་མང་པོ་ལ་བརྒྱབ་པ་དང་། དེའི་ནང་ལོགས་ནས་ས་ཁུལ་ད་རེས་རྒྱལ་ས་གཙོ་ཆེ་ཤོས་ཅིག་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་འདི་ལབ་ཀྱི་འདུག་མ་ཁོ་ལེབ་ལབ་ཡ་ས་ཆ་ཡིན་འདུག་ད་དེའི་ནང་ལོགས་ལ་དྲག་རྒོལ་ཆེ་ཤོས་དེ་ཕོག་ཡོད་པ། དེ་ཡང་ས་ཆ་འདི་ནང་ལ་ཡོད་པའི་གི་སྣུམ་གྱི་ལྟེ་གནས་དང་དེ་བཞིན་གྱི་མི་མང་གི་ད་སྡོད་ས་དེ་འདྲ་ལ་དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ཨ་ནི་ད་རེས་དྲག་རྒོལ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཡུ་ཁུ་རེན་ཐོག་ལ་བྱས་པའི་གི་དམིགས་བསལ་གྱི་དྲག་རྒོལ་ཆེ་ཤོས་ཅིག་ཡིན་པ་དང་། གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པ་དང་། ཨ་ནི་ད་ལྟ་ཡིན་ན་ད་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཆེ་ཆེ་ཐོག་ནས་དམིགས་བསལ་གྱི་གནམ་དམག་དྲག་རྒོལ་ཐོག་ནས་འགྲོ་བཞིན་པ་ཙམ་མ་ཟད་པའི་གི་ད་ཉེ་ཆར་ཁོ་གཉིས་བར་དམིགས་བསལ་གྱི་དམག་གི་ས་ཆ་གཡུལ་ས་ཟེར་གི་རེད་པ། ད་དེ་འདྲ་ཅིག་འགྱུར་བཞིན་པ་དེ་ག་ན་རེད་ཟེར་དུས་ཙམ་པ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཕོ་ཁོ་རོབ་སི་ཀི་ལབ་ཡ་ད་དེའི་ནང་ལ་ཁོ་གཉིས་བར་ལ་ད་དམིགས་བསལ་གྱི་དམག་མི་དང་དམག་མི་གི་གདོང་ཐུག་གི་ཐོག་ནས་ཨ་ནི་ཅིག་དེ་རིང་ཁ་སང་གི་ཁོ་གཉིས་ཀྱི་དམག་གི་ད་དམག་ས་གཙོ་བོ་འདྲ་དེ་དེ་ནང་ལ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྲོ་བཞིན་པའི་གི་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།